This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་ལོ་ཡི་བོད་ཟླ་3པ་ཚེས་11དང་། ཕྱི་ལོ་2018ལོ་ཡི་གི་ཕྱི་ཟླ་4པ་ཚེས་26 གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོ་ལ་འགོ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དེ་བོད་མི་རང་ཉིད་ལས་གཞན་སུ་ལ་ཡང་འགན་དབང་མེད་པའི་སྐོར་ཨ་རིའི་གྲོས་ཚོགས་གོང་མའི་ངོས་ནས་སྤྱི་མོས་ཀྱི་ཐོག་ནས་ད་རེས་ཐེངས་དང་པོ་གྲོས་ཆོད་བཞག་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་གཏོང་བའི་གི་གནས་ཚུལ་ཁག་གཉིས་ཀྱི་ནང་། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29འཁོར་བའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་པ། རྒྱ་ནག་དབང་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ས་གནས་སྲིད་གཞུང་གིས་བོད་ལྗོངས་ནག་ཆུ་གྲོང་ཁྱེར་བི་རི་རྫོང་ཤར་ཕྱོགས་གྲོང་རྡལ་གྱི་ཁོངས་སུ་གཏོགས་པའི་གནས་རི་བཞི་ལ་གཏེར་ཁ་སྔོག་འདོན་གྱི་འཆར་གཞི་བཀོད་པའི་གནས་ཚུལ་ཕྱི་ཕྱོགས་ཀྱི་བརྒྱུད་ལམ་ཁག་ནས་ཐོན་རྗེས། མཐའ་མཇུག་ཏུ་བཀའ་བསྟན་གླེང་མོལ་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་སྔོན་ལ་ཚོང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ཞུ་ཚུལ་གྱི་ཐད་ལ་བོད་མི་རང་ཉིད་ལས་གཞན་སུ་ལ་ཡང་འགན་དབང་མེད་པའི་སྐོར་ཨ་རིའི་གྲོས་ཚོགས་གོང་མའི་ངོས་ནས་སྤྱི་མོས་ཀྱི་ཐོག་ནས་ད་རེས་ཐེངས་དང་པོ་གྲོས་ཆོད་བཞག་གདའ། ཨ་རིའི་གྲོས་ཚོགས་གོང་མའི་ཐོག་ནས་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་ངོས་འཛིན་ཞུ་ཚུལ་སྐོར་གྱི་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད། S Resolution་429པ་དེའི་ཐོག་ནས་སྤྱི་ལོ་1959ལོའི་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59པ་དེ་དྲན་གསོ་ཞུས་པའི་ཐོག་ནས་ཉིན་མོ་དེ་བཞིན་བོད་མིའི་རང་དབང་གི་ཉིན་མོ་ཞིག་ལ་ངོས་འཛིན་ཞུས་པ་དང་ཆབས་ཅིག་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དེ་བཞིན་བོད་མིའི་སྤྱི་ཚོགས་ཀྱིས་ནང་པའི་ཆོས་ལུགས་དད་མོས་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན་པའི་སྐོར་འཁོད་གདའ། ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་དེ་བཞིན་ཐོག་མ་དེའི་གོང་དུ་ཨ་རིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཌའན་ཕན་སི་ཊན་ལགས་དང་། ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཀུ་རུ་ཛི་ལགས་དང་སྐུ་ཞབས་མར་ཀོ་རུ་བྷིའོ་ལགས་དང་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་པེ་ཊི་ལེ་ཧི་ལགས་བཅས་ནས་གྲོས་འཆར་བཏོན་ཡོད་པ་དེ་བཞིན་ད་རེས་གོང་ཞུས་འཐུས་མི་རྣམ་པའི་ངོ་ཚབ་ཞུས་ཏེ་ཨ་རིའི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་གོང་མའི་འཐུས་མི་པེ་ཊི་ལེ་ཧི་ལགས་ཀྱིས་ད་རེས་རྒྱ་ནག་གི་འཇུ་བཟུང་དོ་དམ་འོག་ཡོད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་སྐབས་སུ་བཏོན་ཡོད་པ་ལ་ཨ་རིའི་གྲོས་ཚོགས་གོང་མའི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་དེ་གཏན་འབེབས་གནང་ཡོད་ལེ་རེད་གདའ། ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་དེའི་ནང་སྤྱི་ལོ་2011ལོར་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་མཆོག་གིས་མ་འོངས་པར་སྐུ་ཕྲེང་15པ་ངོས་འཛིན་ཞུ་ཚུལ་དེ་གོང་ས་མཆོག་སྐུ་སྒེར་ལས་ཁུངས་ཀྱི་དཔོན་རིགས་དང་ཡང་ན་ཁྲིམས་མཐུན་གྱི་ངོས་འཛིན་བྱས་པའི་ལམ་ལུགས་ཀྱི་འོག་ཏུ་ངོས་འཛིན་བྱས་པ་ལ་ངོས་ལེན་བྱེད་རྒྱུ་ལས་དེ་མིན་རྒྱ་ནག་དམར་པོའི་གཞུང་གིས་ཆབ་སྲིད་ཀྱི་ཐོག་ནས་ཐེ་ཇུས་ཀྱིས་བོད་མིའི་ཆོས་ལུགས་བྱེད་སྒོའི་ཐོག་ཐེ་ཇུས་བྱས་པར་ངོས་ལེན་མེད་པའི་སྐོར་ཡོངས་ཁྱབ་གསལ་བསྒྲགས་གནང་བ་ལ་རྒྱབ་སྐྱོར་ཡོད་པའི་སྐོར་འཁོད་གདའ། དེ་བཞིན་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ལ་རྒྱབ་སྐྱོར་ཡོད་པ་དེ་གསལ་སྟོན་གནང་གདའ། ཡང་ད་རེས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མས་བོད་མིའི་གཞི་རྩའི་རང་དབང་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་ཡོད་པ་མ་ཟད་དེའི་ཐོག་ནས་རྒྱ་ནག་དང་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་གསལ་བོ་སྤྲད་ཡོད་པའི་འགྲེལ་བརྗོད་གནང་གདའ། ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ཨེ་ཤ་ཡ་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཕི་ཡ་རི་ཅར་སན་ལགས་ཀྱིས་ཁ་རྩང་སྤྱི་ལོ་2018 སྤྱི་ཟླ་4པའི་ཚེས་25ཉིན་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་སྐབས་སུ་འཚམས་འདྲི་ཞུས་པ་དང་ཆབས་ཅིག་ཁོང་གིས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བཀྲ་ཤིས་ལྷུན་པོ་དགོན་པའི་ནང་ད་རེས་རྒྱ་ཡི་བཙོན་འོག་ཡོད་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་སྐབས་སུ་མངའ་གསོལ་དང་མཉམ་དུ་ཡན་ལག་འབུམ་གཅིག་དང་ཁྲི་གསུམ་སྤར་བའི་ལས་འགུལ་ནང་ཞུགས་མཁན་བཀྲ་ཤིས་ལྷུན་པོ་དགོན་པའི་བླ་མ་སྤྱི་ཁང་རིན་པོ་ཆེ་ལ་འཚམས་འདྲི་གནང་གདའ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ཚབ་ཞུས་ཏེ་སྤྱི་ཁང་རིན་པོ་ཆེ་ལ་ཕུལ་བའི་འཚམས་འདྲི་དེའི་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་ དགུང་གྲངས་29་ལ་ཕེབས་པའི་འཁྲུངས་སྐར་སྐབས་སུ་བཀྲ་ཤིས་ལྷུན་པོ་དགོན་པའི་དགེ་འདུན་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་བཞིན་ཆོས་རྗེ་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ཡི་བཙོན་ནས་གློད་གྲོལ་ཐོབ་པ་དང་ཆོས་དད་རང་དབང་གི་ཆེད་དུ་བཟོད་བསྲན་གྱིས་འཇིགས་ཞུམ་མེད་པར་མུ་མཐུད་དེ་འབད་བརྩོན་གནང་བཞིན་པ་ལ་རྗེས་སུ་ཡི་རང་ཞུ་རྒྱུ་ཡིན་པ་དང་། རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་མི་ཞིག་གར་སོང་ཆ་མེད་དུ་བཙན་ཁྲིད་བྱེད་རྒྱུ་དེ་ནི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བ་ཚབས་ཆེ་ཤོས་དེ་ཡིན་པ་མ་ཚད། ལྷག་པར་དུ་ཕྲུ་གུ་ཞིག་གར་སོང་ཆ་མེད་ཀྱིས་བཙན་ཁྲིད་བྱས་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་པའི་སྐོར་ཕྱག་བྲིས་དེའི་ནང་འཁོད་གདའ། ཡང་ཕྱག་བྲིས་དེའི་ནང་སྤྱི་ལོ་1995་ལོ་ནས་བཟུང་སྟེ་པཎ་ཆེན་རིན་པོ་ཆེ་ཁོང་ལ་རྒྱ་ནག་གཞུང་གིས་རང་དབང་སྤྲད་མེད་པར་བརྟེན་ནས་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་དཔེ་མཚོན་ལྟ་བུ་ཡིན་ལུགས་འཁོད་གདའ། ཡང་ཁོང་གིས་ཕྱག་བྲིས་དེའི་ནང་ང་ཚོས་མུ་མཐུད་དེ་པཎ་ཆེན་རིན་པོ་ཆེ་གློད་གྲོལ་དང་བོད་མིའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་མུ་མཐུད་དེ་ལས་འགུལ་སྤེལ་རྒྱུ་ཡིན་པའི་སྐོར་སོགས་འཁོད་གདའ། ཡང་ཏཱ་ལའི་བླ་མ་ལ་མཇལ་འཕྲད་གནང་བ་ཡིན་ན་རྒྱ་ནག་གཞུང་དང་ཛ་དྲག་གི་གནས་ཚུལ་ཆགས་ཀྱི་ཡིན་ཚུལ་ཧྥ་རན་སིའི་སྲིད་འཛིན་མེག་རོན་མཆོག་གིས་གསུངས་ཡོད་པའི་གནས་ཚུལ་ཐོན་གདའ། ད་རེས་ཧྥ་རན་སི་གསར་ལས་ཁང་གིས་དེ་རིང་གནས་ཚུལ་སྤེལ་བ་ལ་གཞིགས་ན། ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མེག་རོན་གྱིས་གཟའ་ལྷག་པའི་ཉིན་རྒྱལ་བ་རིན་པོ་ཆེ་ལ་ཐུག་འཕྲད་གནང་རྒྱུའི་དགོངས་ཚུལ་ལ་ངོས་ལེན་མ་གནང་བ་དང་ཆབས་ཅིག་དེ་འདྲ་ཞིག་ཡོང་དགོས་ན་དང་ཐོག་པེ་ཅིང་གི་ཕྱོགས་ནས་བསམ་ཚུལ་ལ་ཉན་འཇོག་མ་བྱས་ཚེ་རྒྱ་ནག་གཞུང་དང་ཛ་དྲག་གནས་བབ་ཆགས་རྒྱུ་ཡིན་ཚུལ་གསུངས་ཡོད་ལེ་རེད་གདའ། མེག་རོན་གྱིས་ཨ་རིའི་ནང་འཚམས་གཟིགས་དང་འབྲེལ་ནས་ཁོང་གིས་ཉིན་མཐའ་མའི་གསུང་བཤད་མཛད་རིམ་ཞིག་སྟེ། ཇོར་ཇི་ཝ་ཤིང་ཊོན་སློབ་ཆེན་དུ་སློབ་ཕྲུག་འདུ་ཁང་གི་གསུང་བཤད་ཅིག་གི་སྐབས་སུ། དེ་སྔ་ཁོང་སྲིད་འཛིན་འོས་མི་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་རྒྱུ་བྱུང་བའི་གནས་སྐབས་དེ་ཧ་ལས་པའི་བློ་སྤོབས་སྐྱེ་དགོས་པ་ཞིག་ཡིན་ཚུལ་ནས་འཕྲོས་ཏེ། ཁོང་གིས་ད་ཆ་ང་རང་ཧྥ་རན་སིའི་སྲིད་འཛིན་ཡིན་པའི་ཆ་ནས། གལ་ཏེ་ང་རང་ཁོང་དང་ཐུག་འཕྲད་གནང་བ་ཡིན་ན་རྒྱ་ནག་དང་ཛ་དྲག་གི་གནས་བབ་ཅིག་བཟོ་ངེས་ཡིན་པས། དེ་འདྲའི་ཐུག་འཕྲད་ལ་ཕན་ཐོགས་མེད་ཅིང་ལྡོག་ཕྱོགས་ཀྱི་ནུས་པ་ཐོན་རྒྱུ་ཡིན་པ་གསུངས་ནས། རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་ཀྱི་དགོངས་ཚུལ་དང་ལེན་གནང་མེད་ལེ་རེད་གདའ། ཁོང་གིས་ད་རུང་གལ་ཏེ་ཐུག་འཕྲད་ཀྱི་བརྒྱུད་ནས་རྒྱབ་ཕྱོགས་ལ་ཁ་གཏད་བྱེད་ས་འདྲ་བོ་ཞིག་རེད་པ་ཡིན་ན་ཕན་ཐོགས་ཡོང་གི་རེད་དམ་ཅེས་དྲི་བའི་ཚུལ་དུ་གསུངས་པ་དང་། ཡིན་ནའང་ཁོང་གིས་གལ་ཏེ་ཏཱ་ལའི་བླ་མ་དང་རྒྱ་ནག་བར་གྱི་གནད་དོན་སེལ་ཐབས་ལ་ཧྥ་རན་སི་གི་ཕན་ཐོགས་ཡོད་པ་ཞིག་ཡིན་ན་ངས་གང་ཐུབ་ཀྱིས་སྒྲུབ་ངེས་ཡིན་ཞེས་དང་། ངས་རྒྱ་ནག་ལ་རེ་བ་རྒྱག་གི་ཡོད་ལ་ཏཱ་ལའི་བླ་མ་ལ་རེ་བ་རྒྱག་གི་ཡོད། ནང་པའི་རྗེས་འཇུག་གི་མི་མང་ཚོ་ལ་ཡང་དེ་ལྟར་རེ་བ་རྒྱག་གི་ཡོད་ཅེས་གསུངས་གདའ། ཨེ་ཤེ་ཡ་རང་དབང་རླུང་། དེ་རིང་ས་གནས་ནས་ཐོན་པའི་གནས་ཚུལ་ནང་། བོད་ལྗོངས་ནག་ཆུ་ཁུལ་གྱི་འབྲི་རུ་རྫོང་ནང་རྒྱ་ནག་གཞུང་གིས་བོད་མི་30་ལྷག་ཙམ་འཛིན་བཟུང་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་སྒྲོལ་མ་གིས་ཕ་ཡུལ་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ས་གནས་སྲིད་གཞུང་གིས་ཁུལ་འདིར་བོད་མི་30་ལྷག་འཇུ་བཟུང་སྤྲད་དེ་གསང་དོན་ཕྱིར་བསྒྲགས་བྱས་པའི་དོགས་གཞི་འོག་རྡུང་རྡེག་བཀག་ཉར་བཟོ་བཞིན་པ་ཡིན་ལུགས་དང་། འདི་ལོའི་ཕྱི་ཟླ་2་པའི་ཟླ་མཇུག་སྟེ་གྲོང་ཚོ་འགོ་དཔོན་ཀརྨ་ལགས་ཀྱིས་མི་མང་གི་ཚོགས་གནང་སྟེ་ཁུལ་འདིར་གཏེར་ཁ་སྔོག་འདོན་བྱ་རྒྱུ་ཐད་ངོ་རྒོལ་བྱས་པར་འཇུ་བཟུང་སྤྲད་ནས་ད་བར་དོ་དམ་བཀག་ཉར་འོག་གནས་བཞིན་པ་ཡིན་ལུགས་རེད་འདུག་དེ་ཡང་ཉེ་ཆར་རྒྱ་ནག་དབང་གིས་བོད་འབྲི་རུ་རྫོང་ཤར་ཕྱོགས་གྲོང་སྡེའི་ཁོངས་སུ་གཏོགས་པའི་གསེར་ཁྲ་རྫ་རྒན་ཞེས་པའི་གནས་རི་ཞིག་ལ་གཏེར་ཁ་སྔོག་འདོན་བྱེད་འཆར་ཡོད་པའི་གནས་ཚུལ་ཕྱི་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་བཏང་བའི་རྗེས་སུ། ས་གནས་རྒྱ་ནག་སྲིད་གཞུང་གིས་ཁུལ་འདིར་ཡོད་པའི་བོད་མི་30་ལྷག་གནས་ཚུལ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཇུ་བཟུང་དང་ཉེས་རྡུང་ཚད་མེད་གཏོང་བཞིན་པ་དང་། གྲོང་དཔོན་ཀརྨ་ལགས་ཀྱིས་འདི་ལོའི་ཕྱི་ཟླ་2་པའི་ཟླ་མཇུག་སྟེ་གནས་རི་འདི་ལ་གཏེར་ཁ་ལེན་འཆར་ཐད་ངོ་རྒོལ་བྱས་པར་བརྟེན། རྒྱ་གཞུང་གིས་འཇུ་བཟུང་སྤྲད་དེ་ད་དུང་ཡང་གློད་གྲོལ་བཏང་མེད་པའི་སྐོར་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ངས་ད་གནས་ཚུལ་འདི་ལྷ་ས་ནས་བཏང་བསྡད་ཀྱི་ཡོད། དེ་ཉིན་སྔོན་མ་གྲོང་ཚོ་གི་དཔོན་པོ་ཀརྨ་ལགས་ཡིས་བསྟན་འཇུ་བཟུང་བྱས་ཡིན་འདུག་དེའི་རྗེས་ལ་གནས་ཚུལ་འདི་ཕྱི་ལོགས་ནས་སླེབས་འདུག་ལབ་ནས་ཧ་ཅང་གི་དམ་དྲག་ཤུགས་ཆེན་པོ་ཞིག་ད་ལྟ་ཤར་གྱི་ནང་ལོགས་ལ་དམག་མི་དཔེ་ཡ་མང་པོ་འགྲེམས་འཇོག་བྱས། 30 30་བཞག་འདུག་ལབ་འདུག་དེའི་ནང་ལ་མི་ཁ་ཤས་ཀྱིས་ང་རང་གི་ཤེས་པ་དེ་འདྲ་རེད་ཤག་ཡིན་ན་ཡང་ད་ཁོ་ཚོ་བདེ་འཇགས་དང་ག་འདྲ་ཆགས་ཡོད་མེད་ཧ་གོ་མ་སོང་། དེ་བྱས་ནས་མིང་ཞུ་གི་མེད། གནས་ཚུལ་གཅིག་ག་རེ་ཟེར་ན་རྒྱ་གར་ལ་ཡོད་མཁན་གྱི་ནང་མི་གཅིག་ཡིན་ནས་སོང་དམིགས་བསལ་གྱི་ཁོ་རང་ཚོ་དོགས་པ་དང་ཛ་དྲག་ཤུགས་ཆེན་པོ་ཞིག་བྱས་ཡོད་པའི་གནས་ཚུལ་ཅིག་འདུག། འདི་ལོའི་ཕྱི་ཟླ་3་པའི་ཚེས་5་ཉིན་གཏེར་སྟོན་ལས་མི་ཕྱོགས་ཀྱིས་འབྱོར་བར་ས་གནས་མི་མང་གིས་མ་འདོད་པའི་རྣམ་འགྱུར་སྟོན་པ་མ་ཟད། རྒྱ་ནག་དབང་གིས་གནས་རི་ལ་གཏེར་ཁ་སྔོག་འདོན་བྱ་འཆར་ཡོད་པའི་གནས་ཚུལ་འདི་ལ་ཕྱི་ཕྱོགས་ནས་ཐེ་ཇུས་བཀག་འགོག་གནང་བའི་རེ་བ་བཅང་བཞིན་པ་ཡིན་ལུགས་སོགས་གནས་ཚུལ་འདི་ཕྱི་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནང་གཏོང་སྤེལ་བཟོ་བའི་རྗེས། ས་གནས་རྒྱ་ནག་སྲིད་གཞུང་གིས་ཤར་ཕྱོགས་གྲོང་སྡེ་ཁུལ་དུ་དམ་དྲག་བྱེད་ཤུགས་ཆེ་རུ་བཏང་སྟེ། བི་རི་ཁུལ་དུ་སྐད་འཕྲིན་དང་དྲ་ལམ། ཁ་པར་ལ་སོགས་ཀྱི་འཕྲིན་གྱི་འགྲོ་ལམ་བཀག་ཟིན་པར་བརྟེན། ད་ཆ་རྫོང་ཉེ་འཁོར་ལ་ཡང་འབྲེལ་བ་བྱེད་དཀའ་མོ་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་། དེ་ནས་འབྲི་རུ་རྫོང་ཤར་ཕྱོགས་གྲོང་རྡལ་ལ་ཡི་དེ་ནང་ལ་སེ་བྲག་རྫ་རྒན་ལ་ཡི་གནས་རི་རྩ་ཆེན་པོ་ཞིག་ཡོད་ཀྱི། དེའི་གནས་རི་དེ་ཉེ་ཆར་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་ཡག་གི་ལས་གཞི་ཆེན་པོ་ཅིག་བཏིང་ནས་དེ་འདྲ་རེད་ཤག་སྐབས་དེར་ས་གནས་མི་མང་གིས་ངོས་ལེན་མ་བྱས་པའི་རྒྱུ་མཚན་དེ་ནི་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་ལྷག་དེ་འདྲ་ཅིག་རེད་ཤག་སྤྱིར་བཏང་འབྲི་རུ་རྫོང་ལ་ཧ་ཅང་གི་དམ་དྲག་ཤུགས་ཆེན་པོ་ཡོད་རེད། དེའི་ཐོག་ལ་ལྷག་པར་དུ་ཉེ་ཆར་གནས་རི་གཏེར་ཁ་བརྐོ་ཡ་དེ་འདྲའི་གི་ཐོག་ནས་བྱས་ནས་དམ་དྲག་ཧ་ཅང་ཤུགས་ཆེན་པོ་རེད་ཤག་འབྲི་རུ་རྫོང་རང་གི་ས་གནས་ཀྱི་མི་མང་རེད། དེ་འདྲའི་ཅང་ཚོ་ན་སྐད་འཕྲིན་དང་ཁ་པར་དང་དེ་འདྲའི་གི་བེད་སྤྱོད་གཏོང་ཡ་ཕར་ཚུར་དཔེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། འབྲི་རུ་རྫོང་གི་ཕྱི་ལོགས་ཀྱི་རྫོང་གཞན་པ་བར་དུ་ལ་འབྲེལ་བ་བྱེད་ཡག་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། གནས་ཚུལ་ངོ་སྤྲོད་པས་ཉེ་ཆར་བི་རི་ཁུལ་དུ་ཚོང་གཉེར་གྱི་ཆེད་དུ་འགྲོ་དུས་ཁུལ་འདིར་དམ་དྲག་ཆེན་པོ་ཡོད་པ་དང་། ཡུལ་མི་30་ལྷག་སྔ་ཕྱིར་འཇུ་བཟུང་བཀག་ཉར་བྱས་ཏེ་དྲི་རྩད་དང་རྡུང་རྡེག་ཚད་མེད་གཏོང་བཞིན་པའི་རྒྱུ་མཚན་ནི། ས་གནས་རྒྱ་ནག་སྲིད་གཞུང་གིས་གནས་རི་ལ་གཏེར་ཁ་སྔོག་འདོན་གྱི་འཆར་གཞིར་ཕྱི་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་གཏོང་གནང་བའི་རྗེས། འཇུ་བཟུང་སྤྲད་པའི་བོད་མི་འདི་ཚོ་ཡིས་གནས་ཚུལ་ཕྱིར་བསྒྲགས་བྱས་པའི་དོགས་གཞིའི་འོག་འཇུ་བཟུང་སྤྲད་པ་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་། ཉེ་བའི་ཆར་ས་གནས་རྒྱ་ནག་སྲིད་གཞུང་གིས་བི་རི་རྫོང་ཁུལ་དུ་གང་བྱུང་གི་མི་སྣ་འཇུ་བཟུང་སྤྲད་པ་མ་ཟད། གཏེར་ཁ་སྔོག་འདོན་གྱི་ལས་གཞི་དངོས་སུ་འགོ་བཙུགས་དུས། ས་གནས་མི་མང་གི་ངོ་རྒོལ་བཀག་འགོག་གི་ཆེད་དུ་ཤར་ཕྱོགས་གྲོང་སྡེ་ཁུལ་དུ་ཉེན་རྟོག་པ་འབོར་ཆེན་འགྲེམས་འཇོག་བྱས་ཡོད་ལུགས་སོགས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། ད་ནི་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་གི་རྒྱང་སྲིང་འབུལ་གི་ཡིན། ཆབ་སྲིད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་ལ་དོ་སྣང་གོ་རྟོགས་ཡོང་རྒྱུའི་ཆེད་དང་། ལྷག་པར་དུ་གང་ཉིད་རྒྱ་ནག་གཞུང་གིས་གློད་གྲོལ་ཡོང་རྒྱུའི་ཆེད་འཛམ་གླིང་གི་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ། ཡང་ལའང་ལ་དྲུག་ཁྱིམ་འབངས་3000་ཕུལ་ཏེ་ཆུང་སྲིད་རིན་པོ་ཆེ་མཆོག་གི་འཁྲུངས་སྐར་དུས་ཆེན་སྔར་དང་མི་འདྲ་བར་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་འདི་ག་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། སྤྱི་ཟླ་4་བ་གི་ཚེས་25་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ལ་ཕེབས་པའི་སྐུ་འོག་གི་འཁྲུངས་སྐར་ཉིན་གྱི་སྔ་དྲོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་སུ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པ་ནང་། གྲྭ་ཚང་དེ་འོག་གི་མཁན་བླ་དགེ་འདུན་འདུས་མང་ཡོངས་ནས་རྒྱལ་བ་ཡབ་སྲས་གཉིས་ཀྱི་ཞལ་འདོན་ཆེད་ཞལ་འདོན་གསུང་འདོན་གནང་བའི་སྒོ་ནས་ཆུང་སྲིད་རིན་པོ་ཆེ་འོག་གི་འཁྲུངས་སྐར་སྲུང་བརྩི་གི་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། སྐབས་དེའི་སྐུ་མགྲོན་གཙོ་བོ་སྦེལ་ལོ་ལྷོ་སྤྱི་ཆོས་དཔོན་ཐུབ་བསྟན་ལགས་ཀྱིས་དེ་ལ་འདུས་པའི་མི་མང་ལ་གསུང་བཤད་གནང་བའི་ནང་། རྒྱལ་བའི་ཡབ་སྲས་རྣམ་གཉིས་ཀྱི་བླ་སློབ་ཀྱི་འབྲེལ་བ་གི་སྐོར་དང་། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་སོགས་ཀྱི་ཐོག་རྒྱ་ནག་གཞུང་ལ་གདོང་ལེན་གྱིས་རླབས་ཆེན་མཛད་རྗེས་འཇོག་གནང་མཛད་པ་ལ་བཀའ་དྲིན་རྗེས་དྲན་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་ཁོང་གི་ནང་མི་སྐུ་འཁོར་རྣམ་པ་འགྲོ་བ་མིའི་སྤྱི་ཚོགས་ལྟར་རང་དབང་སྤྲད་དགོས་པ་ནི་བོད་མི་གི་མངོན་འདོད་ཡིན་པ་སོགས་གསུངས་གནང་འདུག་དེ་བཞིན་གོང་ཞུས་བཀྲ་ཤིས་ལྷུན་པོ་དགོན་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་རིན་པོ་ཆེ་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་ཏེ་ད་བར་ལོ་ངོ་23་འགྲོ་བཞིན་ཡོད་ཀྱང་ཁོང་རྣམས་གར་ཡོད་ཤེས་རྟོགས་མེད་པར་གྱུར་ཡོད་པར་བརྟེན། རྒྱ་ནག་གཞུང་ནས་ཁོང་རྣམས་གར་ཡོད་གསལ་སྟོན་དགོས་པ་དང་། འཛམ་གླིང་མི་མང་ནས་ཆུང་སྲིད་རིན་པོ་ཆེ་འོག་གི་གནད་དོན་ལ་གོ་རྟོགས་ཡོང་ཆེད། འཛམ་གླིང་གི་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ་འཁྲུངས་སྐར་བག་ལེབ་ཆེན་པོ་གཉིས་ཀྱི་ཐོག་བཙན་བྱོལ་བོད་མི་གི་གྲོང་པ་ཚན་པ་གི་ཡང་ནའང་ལ་དྲུག་ཁྱིམ་འབངས་3000་ཕུལ་ཏེ་ཆུང་སྲིད་རིན་པོ་ཆེ་འོག་གི་འཁྲུངས་སྐར་སྔར་དང་མི་འདྲ་བ་བླངས་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། རྒྱ་གར་ལྡེ་ར་ལྡུན་ས་གནས་སུ་བོད་མི་ཚོས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་རྒྱང་སྲིང་མཛད་པ་གསན་རོགས་ཞུ། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་25་ཉིན་ལྡེ་ར་ལྡུན་བོད་མིའི་ཁྲོམ་སའི་མདུན་དུ་ལྡེ་ར་ལྡུན་ས་གནས་ཁག་ལྔའི་གཞོན་ནུ་དང་བུད་མེད་ཚོགས་པ་མཉམ་རུབ་ཀྱི་གོ་སྒྲིག་འོག་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་འཁོར་བའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཏེ། ཐོག་མར་ས་གནས་བུད་མེད་དང་གཞོན་ནུ་རྒྱུན་ལས་རྣམས་ནས་དབུས་བུད་མེད་ལྷན་ཚོགས་ཀྱི་སྐུ་ཡི་འཁྲུངས་སྐར་ཉིན་སྤེལ་བའི་ཡོངས་ཁྱབ་གསུང་འཕྲིན་དེ་ཉིད་དབྱིན་ཇི་དང་ཧིན་དི། བོད་སྐད་བཅས་ཀྱི་ཐོག་ནས་སྒྲོག་སྦྱང་གནང་བ་དང་། དེ་ནས་མགྲོན་གྱི་གཙོ་བོ་ལྡེ་ར་ལྡུན་མངའ་སྡེའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ཨར་ཇི་ཤར་མ་མཆོག་ནས་གསུང་བཤད་གནང་བའི་ནང་། སྤྱིར་བཏང་ང་རང་ལ་མཚོན་ན། བོད་པ་དང་རྒྱ་གར་གཅིག་མཚུངས་སུ་ལྟ་སྟངས་ཟིན་པའི་ཐོག་ནས་པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་སྲུང་བརྩི་ཞུ་སར་ཐེངས་མང་འགྲོ་མྱོང་ཡོད་ཅེས་དང་། པཎ་ཆེན་རིན་པོ་ཆེ་ཡི་གནད་དོན་སྐོར་ལ་ང་ཚོ་འཕགས་བོད་གཉིས་ནུས་པ་མཉམ་སྤུངས་ཀྱིས་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པ་མ་ཟད། ཆོས་པ་རྣལ་མ་གཅིག་ལ་ལོ་ངོ་23་རིང་འགྲོ་བ་མི་ཡི་རང་དབང་འཕྲོག་ནས་སྡུག་སྦྱོང་མནར་གཅོད་གཏོང་བས་མཚོན། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་འདི་ཉིད་རྒྱལ་སྤྱིའི་སྒང་ལ་ཁྱབ་བསྒྲགས་བྱེད་དགོས་པ་ང་ཚོ་ཚང་མ་ལ་འགན་ཡོད་རེད་ཅེས་གསུངས་སོང་། दबाव बनाया जा सकता है चीन के ऊपर, लेकिन उसके लिए इच्छा शक्ति चाहिए। You need immense will power. དེ་ནས་ལྡེ་ར་ལྡུན་མངའ་སྡེའི་འཕགས་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་ཨིན་དི་པལ་ཀོ་ལི་ལགས་ནས། དེ་རིང་ངས་རྒྱ་ནག་གཞུང་ལ་རེ་སྐུལ་ཞུ་རྒྱུ་ལ། ལོ་ན་29་ལ་སོན་པའི་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་ངང་གློད་གྲོལ་གནང་རོགས་ཞེས་ཞུ་རྒྱུ་དང་། ནག་ཉེས་ཅི་ཡང་མེད་པའི་ཆོས་པ་ཞིག་ལ་རྒྱ་ནག་གཞུང་གིས་བཙོན་ནང་བཅུག་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་གསུངས་སོང་། अनुरोध कह लो या कुछ भी कह लो, कहना है कि हमारे पंचन लामा को आप तुरंत रिहा कीजिए। आपको जो है उनको कैद करने का कोई आपको अधिकार नहीं है। ཡང་ཁོང་གིས་མུ་མཐུད་གསུངས་དོན། འཕགས་བོད་གཉིས་གཅིག་མཚུངས་ཀྱི་ལྟ་སྟངས་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེ་ཡི་སྐོར་དེ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཁྱབ་བསྒྲགས་དང་རེ་འབོད་ཞུ་དགོས་པ་དང་། བོད་ཀྱི་གནད་དོན་དེ་ཉིད་རྒྱ་གར་གྱི་གནད་དོན་ཞིག་ཆགས་ཡོད་པ་རེད་ཅེས་དང་། གལ་སྲིད་བོད་ལ་བདེ་འཇགས་དང་རང་དབང་ཐོབ་པ་ཡིན་ན་རྒྱ་གར་ལ་ཡང་བདེ་འཇགས་ཡོང་གི་རེད། དཔེར་ན། འབྲོག་ལམ་སོགས་རྒྱ་གར་གྱི་ས་མཚམས་ཁག་ཅིག་ལ་རྒྱ་མིས་རྙོག་དྲ་བཟོ་གི་ཡོད་པ་དེས། བོད་ཀྱི་གནད་དོན་དེ་ཉིད་རྒྱ་གར་ལ་གལ་གནད་ཆེ་ཆུང་ག་ཚོད་ཡིན་མིན་གསལ་པོ་ཤེས་ཐུབ་ཀྱི་རེད་ཅེས་གསུངས་སོང་། कहते हैं कि कैलाश मानसरोवर जो आपने कब्जा किया उसको भी आप खाली कीजिए। तिब्बत की सुरक्षा ही भारत की सुरक्षा है। अगर तिब्बत सुरक्षित है, भारत सुरक्षित है। अदरवाइज हमारी बाउंड्रीज, हमारा भारत भी सुरक्षित नहीं है। कोई कहने की जरूरत नहीं है, मेरे को सबको मालूम है पिछले दिनों चीन ने क्या किया, डोकलाम में क्या किया, बाराहोती में क्या किया। མཇུག་ཏུ་ལྡེ་ར་ལྡུན་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་ཆོས་དཔོན་ཧ་རི་ཤི་ནས། པཎ་ཆེན་རིན་པོ་ཆེ་ཡི་གནད་དོན་དང་འབྲེལ་བོད་མི་རྣམས་ལ་དཀའ་སྡུག་ག་རེ་བྱུང་བ་ཡིན་ན་ང་ཚོ་ཡང་ཁྱོད་ཚོའི་མཉམ་དུ་ཡོད་ཅེས་དང་། དུས་ནམ་ཞིག་གི་ཚེ་བོད་མི་རྣམས་གཞིས་བྱེས་མཉམ་འཛོམས་ཀྱིས་བོད་ཀྱི་རྒྱལ་ས་ལྷ་སར་མཉམ་འཛོམས་ཡོང་བའི་རེ་བ་དང་ཡིད་ཆེས་ཡོད་ལ། དེ་ལྟར་ཡོང་བའི་སྨོན་ལམ་ཡང་རྒྱག་གི་ཡོད་ཅེས་གསུངས་སོང་། और आपके किसी भी दुख सुख में हम सदा सदा आपके साथ हैं। སྤྱིར་བཏང་དེ་རིང་གི་ཉིན་མོ་འདིར་བཙན་བྱོལ་བོད་མིའི་གཞིས་སྒར་ཕལ་ཆེ་བའི་ནང་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་གྲངས་29་འཁོར་བའི་འཁྲུངས་སྐར་དང་སྦྲགས། མགྱོགས་མྱུར་བཙོན་གྲོལ་ཐོབ་ཆེད་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་དང་། འདི་ལྡེ་ར་ལྡུན་བོད་མིའི་གཞིས་སྒར་ཁག་ལྔ་དང་། ལྡེ་ར་ལྡུན་ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་གཙོས་ཚོགས་མི་13་ཙམ་མཉམ་ཞུགས་ཀྱིས་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་། འདི་ལོ་དམིགས་བསལ་འཁྲུངས་སྐར་ལ་སྤྲུལ་སྐུར་གཏོགས་པ་དང་། རྒྱ་གར་མི་མང་རྣམས་ལ་མངར་ཟས་འགྲེམས་སྤེལ་དང་། ལྡེ་ར་ལྡུན་བོད་མིའི་ཁྲོམ་སའི་མདུན་ཐང་ལ་གཡས་སྐོར་གྱི་མར་མེ་ཁྲོམ་སྐོར་སོགས་གནང་སྟེ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་ནང་དུ་གསར་དུ་ཧོང་ཀོང་གི་གྲོང་སྡེ་ཞེས་པ་གསར་འཛུགས་གནང་འཆར་གྱི་ཐད་མང་པོ་ཞིག་གིས་སྐྱོན་བརྗོད་བྱས་འདུག །AFP གསར་ཁང་གིས་ཕྱི་ཚེས་25་ཉིན་གནས་ཚུལ་སྤེལ་བ་ལྟར་ན། ཧོང་ཀོང་སྲིད་གཞུང་གིས་ཧོང་ཀོང་ནང་ཁུལ་གྱི་མི་མང་ཚོ་གི་སྡོད་གནས་དཀའ་ངལ་སེལ་ཐབས་བྱེད་བཞིན་པ་དང་བསྟུན། ཧོང་ཀོང་མེ་འཁོར་ལྕགས་ལམ་འབྲེལ་མཐུད་ཁེ་གཉེར་ཁང་MTI་ཞེས་པ་དེ་གིས་རྒྱ་ནག་ནང་ཁུལ་དུ་ཧོང་ཀོང་གྲོང་སྡེ་གསར་པ་ཞེས་པ་གསར་འཛུགས་ཀྱིས་ཁང་པ་གི་རིན་གོང་ཅུང་དམའ་བ་དང་། དེ་བཞིན་ལྕགས་ལམ་འགྲིམ་འགྲུལ་སྟབས་བདེ་ཡོད་པ་དེ་གིས་གཞོན་སྐྱེས་མང་པོ་སྡོད་མཁན་ཡོང་བ་བྱེད་བཞིན་ཡོད་ནའང་། དམངས་གཙོ་གི་ལྟ་བ་ཤུགས་ཆེན་འཛིན་མཁན་གཙོས་པའི་མི་མང་པོ་ཞིག་གིས་དེ་གིས་ཧོང་ཀོང་མུ་མཐུད་རྒྱ་ནག་གི་ས་ཁུལ་ཅན་དུ་བསྒྱུར་ཏེ། ཧོང་ཀོང་གི་རང་སྲིད་རང་སྐྱོང་གི་ཐོབ་ཐང་ལ་གནོད་སྐྱོན་ཐེབས་བཞིན་པ་སེམས་འཚབ་བྱེད་བཞིན་པའི་ཁར། ཡང་ཁག་ཅིག་གིས་འཆར་གཞི་དེ་གིས་ཧོང་ཀོང་གི་དབུལ་ཕོངས་ཡུལ་མི་ལོགས་སུ་དབྱེ་ཐབས་བྱེད་བཞིན་པ་ཡང་ངོས་འཛིན་གནང་བཞིན་པ་རེད་འདུག། རྒྱ་ནག་ནི་འཛམ་གླིང་ཁྱོན་ཡོངས་ནས་གསར་འགོད་རང་དབང་གི་ཐོག་ལ་དམ་དྲག་བྱེད་མཁན་གྱི་རྒྱལ་ཁབ་སྡུག་ཤོས་དེ་ཡིན་པའི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4་པ་ཚེས་25་ནས་ཧྥ་རན་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ས་མཚམས་མེད་པའི་གསར་འགོད་རང་དབང་ལྷན་ཚོགས་ཀྱིས་ཕྱི་ལོ་2018་ལོ་ཡི་གསར་འགོད་རང་དབང་གི་སྙན་ཐོ་ཞིག་བཏོན་པའི་ནང་། རྒྱ་ནག་གི་གསར་འགོད་རང་དབང་ཐོག་ལ་སྔར་ལས་ལྷག་པའི་དམ་དྲག་བྱས་པ་མ་ཟད། ཇེ་ཞན་ཇེ་སྡུག་ཏུ་འགྲོ་ནས་འཛམ་གླིང་ཁྱོན་ཡོངས་ནས་གསར་འགོད་ཐོག་ལ་དམ་དྲག་བྱེད་མཁན་གྱི་སྔར་ལས་ཨང་མཐའ་མ་དེ་ཡིན་པ་རེད་འདུག། དེ་ནས་ད་རེས་ང་ཚོ་སྐབས་དོན་གླེང་མོལ་ཟེར་བའི་གི་ལེ་ཚན་ནང་རྒྱ་ནག་གཞུང་གིས་ཨ་མི་རི་ཀ་ཚུད་པའི་གི་རྒྱལ་ཁབ་59་གི་མི་སེར་ཚོ་ཧའེ་ནན་ཞིང་ཆེན་ནང་ལ་ཐོངས་མཆན་འམ་བི་ཟ་མི་དགོས་པའི་གི་ཐོག་ནས་ཉིན་གྲངས་30་ཐམ་པ་བསྡད་ཆོག་པའི་གི་གསལ་བསྒྲགས་སྤེལ་ཡོད་པ་སྐོར། ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས་གོ། ལྷ་སྡེ་ཀླུ་འབུམ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཟླ་འདིའི་སྤྱི་ཚེས་11ཉིན་རྒྱ་ནག་ཕྱི་མི་གཞིས་སྤོ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བ་ལྟར་ན། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་གཏན་འབེབས་ཐག་གཅོད་གནང་བ་ལྟར། ཕྱི་མི་གཞིས་སྤོ་ལས་ཁུངས་ཀྱིས་ཧའེ་ནན་ཞིང་ཆེན་ནང་རྒྱལ་ཁབ་59གི་མི་སེར་ཚོ་ཐོངས་མཆན་བི་ས་མི་དགོས་པ་གི་ཐོག་ནས་ཡུལ་སྐོར་སྤྲོ་འཆམ་ཡོང་ཆོག་པའི་སྲིད་ཇུས་དེ་ལག་བསྟར་གནང་རྒྱུ་ཡིན་ཞིང་། དེ་ནི་སྤྱི་ལོ་2018ལོའི་ཟླ་5པ་གི་ཚེས་1ཉིན་ནས་དངོས་སུ་འགོ་འཛུགས་ལག་བསྟར་གནང་རྒྱུ་རེད་ཅེས་བརྗོད་འདུག་ཡང་རྒྱ་ནག་གཞུང་འབྲེལ་གསར་ཁང་ཀྲུང་ཤིན་དྲ་བའི་གི་ཐོག་དེའི་སྐོར་གནས་ཚུལ་སྤེལ་བ་གི་ནང་། ཡུལ་སྐོར་བ་ཚོ་སོ་སོ་གི་རྒྱལ་ཁབ་ཀྱི་ཕྱི་སྐྱོད་ལག་ཁྱེར་ཁུར་ནས་ཧའེ་ནན་ནང་ཡུལ་སྐོར་ཡོང་དུས། ཧའེ་ནན་ནང་དུ་ཆེད་འཛུགས་གནང་བའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་སྣེ་ལེན་ཐོག་ཧའེ་ནན་ཕྱི་ཚོང་སྒོ་འབྱེད་ལས་ཁུངས་ནས་ཐོངས་མཆན་བི་ས་མི་དགོས་པར་ནང་དུ་འཛུལ་ཆོག་པའི་ཆོག་མཆན་ཞུས་ཏེ། ཧའེ་ནན་ཞིང་ཆེན་མངའ་ཁོངས་ནང་ཉིན་གྲངས་30བསྡད་ཆོག་གི་ཡོད་པ་རེད་ཅེས་འཁོད་འདུག་བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ལ་འདི་གི་སྐོར་གཟིགས་ཚུལ་ཅི་ཡོད་བཀའ་འདྲི་ཞུས་དུས་ཁོང་གིས་གསུངས་དོན་དུ། ད་ལོ་འདི་གི་ཟླ་བ་5པ་གི་ཚེས་པ་1ནས་བོད་རྒྱལ་ཁབ་56གི་ད་མི་སྒེར་བ། ད་དེ་གི་ཡང་འདི་ཧ་གི་ད་ཧ་གི་འདི་སོ་སོ་གི་པ་སི་པོར་ཊི་དེ་ཁར་ཨ་ནི་འདི་གཙོ་བོ་དེ། དེ་ད་ཕྱི་རྒྱལ་གྱི་རྒྱ་ནག་གི་གཞུང་ཚབ་ཁང་ནས་ཐོངས་མཆན་ཞིག་མ་དགོས་པ་རེད། ཡིན་ནའང་གཙོ་བོ་དེ་ཧའེ་ནན་ས་ཁུལ་གྱི་ཁུལ་གྱི་ཡུལ་སྐོར་སྤྲོ་འཆམ་གྱི་ལས་ཁུངས་ཤིག་འདུག་བ། དེའི་ནང་ལ་ངེས་པར་དུ་བརྒྱུད་དགོས་ཀྱི་འདུག་འདུག་འདི་ད་ཡུལ་སྐོར་སྤྲོ་འཆམ་གྱི་ལས་ཁུངས་དེ་བརྒྱུད་ན་ད་གཞི་ནས་འདི་ཡ་ད་དེའི་ནང་ལ་ཡོང་ཆོག་མིན་དང་དེ་ནས་ཡུལ་སྐོར་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མིན་འདི་ད་དེ་འདི་ཐག་གཅོད་ཡ་གཅིག་རེད། གནས་ཚུལ་འདི་གི་སྐོར་ཧའེ་ནན་ཞིང་ཆེན་ནང་དུ་རྟེན་གཞི་བྱས་པའི་ཧའེ་ནན་ཡུལ་སྐོར་སྤྲོ་འཆམ་ཁེ་གཉེར་ཁང་ཁག་ཅིག་ལ་སྣེ་ལེན་ཞུ་ཚུལ་སོགས་ཀྱི་ཐད་བཀའ་འདྲི་ཞུས་དུས། ཡུལ་སྐོར་སྤྲོ་འཆམ་ཁེ་གཉེར་ཁང་བཅས་ཀྱི་འབྲེལ་མཐུད་པ་བཅས་ཀྱིས་གསུངས་དོན་དུ། 那像你登记到海南，所以就海南的政府本来它有个交接的嘛，那海南政府你的手续它就不需要直接免签，但是免签了，它也会盖个章的，盖个那个什么那个入境的那个章，所以你的护照还是必须要的。 དེ་སྔ་ཧའེ་ནན་ནང་འགྲོ་ཆོག་པའི་རྒྱལ་ཁབ་ཁག་ཅིག་གི་ཡུལ་མི་དེ་ཚོ་ཧའེ་ནན་ནང་ཡོང་སྐབས་ཡུལ་མི་ཚོ་གཙོ་བོ་སོ་སོ་གི་རྒྱལ་ཁབ་ཀྱི་ཕྱི་སྐྱོད་ལག་ཁྱེར་རམ་པ་སི་པོར་ཊི་འཁྱེར་ཡོད་པ་དང་། ཁོང་ཚོ་ཧའེ་ནན་ནང་ཡར་འཛུལ་ཡོང་སྐབས་ཧའེ་ནན་གཞུང་གི་ཕྱི་ཚོང་སྒོ་འབྱེད་དོ་དམ་ལས་ཁུངས་ལ་ཕྱི་སྐྱོད་ལག་ཁྱེར་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་ཀྱིས་ཧའེ་ནན་ནང་འཛུལ་ཆོག་པའི་ཐེལ་ཙེ་རག་དགོས་ཀྱི་འདུག་ཅེས་ངོ་སྤྲོད་བྱས་པ་རེད། ཡང་ཁོང་གིས། 他这个免签的具体政策，59个国家，怎么免签来海南的话，这个政策没有。 ད་རེས་རྒྱལ་ཁབ་59གི་ཡུལ་མི་ཚོ་ཧའེ་ནན་ནང་ཡོང་ཆོག་ཚུལ་ཐད་ལ་གོང་རིམ་གྱི་སྲིད་ཇུས་ཏག་ཏག་གང་འདྲ་ཞིག་དངོས་སུ་ལག་བསྟར་བྱེད་ཀྱི་ཡོད་མེད་ད་ལྟ་གི་ཆར་ད་དུང་གསལ་ཁ་ཆགས་མེད་ཅེས་མུ་མཐུད་དུ་ངོ་སྤྲོད་གནང་སོང་། དེ་མིན་ཡང་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་གཞན་ཞིག་གི་འབྲེལ་མཐུད་པ་བཅས་ཀྱིས་ངོ་སྤྲོད་གནང་ན། 以前我们接国外的是走这个流程，必须要提前提供名单，后呢向海南的有关部门去提前申请。以前是有，以前是这样的。那么呢，你现在这个实行落地签就不需要了。 དེ་སྔ་ཕྱི་རྒྱལ་གྱི་ཡུལ་མི་ཚོ་ཧའེ་ནན་ནང་མ་ཡོང་གོང་དུ་སོ་སོ་གི་མིང་དང་འབྲེལ་བའི་གནས་ཚུལ་ཧའེ་ནན་ཕྱི་ཚོང་སྒོ་འབྱེད་ལས་ཁུངས་ལ་སྔོན་ནས་ཕུལ་ནས་ནང་འཛུལ་ཆོག་མེད་ཆོག་མཆན་ཞུ་དགོས་པ་རེད། ཡིན་ནའང་གཞུང་གིས་ཐོངས་མཆན་བི་ས་མི་དགོས་པ་གི་སྲིད་ཇུས་ལག་བསྟར་བྱས་ནས་བཟུང་ད་ལྟ་གི་ཆར་གོ་རིམ་འདི་འདྲ་ཁག་པོ་ཞིག་བརྒྱུད་དགོས་ཀྱི་མི་འདུག་ཅེས་ངོ་སྤྲོད་བྱས་སོང་། ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་ཁག་གིས་ད་རེས་རྒྱ་ནག་གཞུང་གིས་གསར་དུ་བཏོན་པའི་སྲིད་ཇུས་དེ་དངོས་སུ་ལག་བསྟར་གང་འདྲ་བྱས་མེད་གསལ་ཁ་ཤེས་ཐུབ་ཀྱི་མེད་ཀྱང་། དེ་སྔ་རྒྱལ་ཁབ་ཁག་ཅིག་གི་ཡུལ་མི་ཚོ་ཧའེ་ནན་ནང་བི་ས་ཐོངས་མཆན་མི་དགོས་པ་གི་ཐོག་ནས་འགྲོ་ཆོག་པའི་སྲིད་ཇུས་ལ་བལྟས་ན། ཡུལ་སྐོར་བ་ཚོས་ཧའེ་ནན་དུ་སླེབས་མཚམས་ཧའེ་ནན་གྱི་འབྲེལ་གཞུང་ལས་ཁུངས་ལ་སོ་སོ་གི་པ་སི་པོར་ཊི་ཕྱི་སྐྱོད་ལག་ཁྱེར་བསྟན་ཏེ་ཐོ་འགོད་ཀྱིས་ནང་དུ་འཛུལ་ཞུགས་ཆོག་པའི་ཆོག་མཆན་རག་དགོས་ཀྱི་ཡོད་པ་གཏན་འཁེལ་བ་རེད། དེ་བཞིན་ཡང་ཧའེ་ནན་ཞིང་ཆེན་གྱི་འགོ་དཔོན་ཧྲེན་ཞའོ་མིང་ཟེར་བ་དེ་གིས་གོང་ཞུས་འདིའི་སྐོར་ཧའེ་ནན་ཞིང་ཆེན་གྱི་མི་དམངས་སྲིད་གཞུང་ལ་བཀའ་རྒྱ་གཏོང་བ་ཞིག་རྒྱ་ནག་ནན་གོ་ཏུའུ་ཧྲི་གསར་ཁང་གིས་ཕྱི་ཚེས་20ཉིན་གནས་ཚུལ་སྤེལ་བ་ལྟར་ན། ཧའེ་ནན་ནང་ཆེད་འཛུགས་གནང་བའི་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་གིས་ཧའེ་ནན་ནང་ཕྱི་ཚེས་24གོང་འཛུལ་ཡོང་མཁན་གྱི་ཡུལ་སྐོར་བ་གི་གནས་ཚུལ་ཡར་ཞུ་མཁོ་སྤྲོད་དགོས་པའི་འགན་ལེན་འཁུར་དགོས་ཞེས་འགོ་བརྗོད་དུ་འཁོད་པའི་བཀའ་རྒྱ་དེ་གི་ནང་། ཁོང་གིས་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་གིས་གལ་སྲིད་ཡུལ་སྐོར་བ་གི་ཁྲོད་ས་གནས་གཞན་དུ་འགྲོ་ཆོག་པའི་ཆོག་མཆན་རག་མེད་མཁན་ཧའེ་ནན་ལས་བརྒལ་མཁན་དང་ཡང་ན་ཧའེ་ནན་ནང་བསྡད་ཆོག་པའི་དུས་ཚོད་བརྒལ་ཟིན་མཁན་སོགས་ཀྱི་རིགས་ཕྱི་ཚེས་2ཀྱི་ནང་ཚུད་ཉེན་རྟོག་ལས་ཁུངས་ལ་གནས་ཚུལ་ངེས་པར་དུ་ཡར་ཞུ་བྱེད་དགོས་པ་དང་། གལ་སྲིད་དེ་ལྟར་མ་བྱས་ཚེ་ཡུལ་སྐོར་སྣེ་ལེན་ཁང་དེ་དག་ལ་ཉེས་ཆད་3000ནས་3000མན་ཆད་བཅད་ཀྱིན་པ་དང་། གལ་སྲིད་གནས་སྟངས་སྡུག་པོ་ཡོད་ཚེ་ཚོང་གཉེར་ཆོག་པའི་ཡིག་ཆ་ཕྱིར་བསྡུ་བྱ་རྒྱུ་ཡིན་ཞེས་བཀོད་པ་རེད། རྒྱ་ནག་གཞུང་གིས་ཕྱི་མི་གཞིས་སྤོ་ལས་ཁུངས་ཀྱིས་གོང་ཞུས་རྒྱལ་ཁབ་59གི་ཡུལ་མི་ཚོ་ཧའེ་ནན་ནང་ཡོང་ཆོག་པའི་ཐོངས་མཆན་བི་ས་མི་དགོས་པ་གི་གསལ་བསྒྲགས་དེ་གི་ནང་དུའང་བཀོད་འདུག་ཕྱི་རྒྱལ་བ་ཚོ་ཐོངས་མཆན་བི་ས་མི་དགོས་པའི་ཐོག་ནས་ཧའེ་ནན་ནང་གནས་སྡོད་བྱེད་པའི་སྐབས་རྒྱ་ནག་གི་ཁྲིམས་ལུགས་སྒྲིག་གཞི་ལྟར་བརྩི་སྲུང་ངེས་པར་དུ་བྱེད་དགོས་པ་དང་། བསྡད་ཆོག་པའི་མངའ་ཁོངས་ས་ཁོངས་དང་ཡང་ན་བསྡད་ཆོག་པའི་དུས་བཀག་དུས་ཚོད་ལས་འགལ་མི་ཆོག་པ་དང་། མགྲོན་ཁང་ནང་བསྡད་མཁན་ཚོ་ངེས་པར་དུ་མགྲོན་ཁང་བརྒྱུད་དེ་གི་ནང་བསྡད་ཆོག་པའི་ཡིག་ཆ་ཐོ་འགོད་དགོས་པ་དང་། མགྲོན་ཁང་ནང་མི་བསྡད་མཁན་དེ་མིན་གནས་སྡོད་བྱེད་མཁན་ཚོ་སོ་སོ་ཡང་ན་ཁང་པ་བདག་པོ་དེ་གིས་ཆུ་ཚོད་24གི་ནང་ཚུད་ས་གནས་དེ་གི་ཉེན་རྟོག་དོ་དམ་ལས་ཁུངས་ཡང་ན་ཕྱི་རྒྱལ་ཡུལ་མི་གི་ཞབས་ཞུ་འབབ་ཚིགས་ཞེས་པ་སོགས་ཀྱི་བརྒྱུད་ནས་ཡིག་ཆ་ཐོ་འགོད་བྱེད་དགོས་ཞེས་དགོས་འདུན་བཏོན་འདུག་གསལ་བསྒྲགས་དེ་གི་ནང་གལ་སྲིད་བསྡད་ཆོག་པའི་ས་མཚམས་ཡང་ན་དུས་བཀག་འགལ་བ་དང་མ་ཟད་ཁྲིམས་ལྟར་བསྡད་ཆོག་པའི་ཡིག་ཆ་ཐོ་འགོད་མེད་མཁན་ཚོ་རྫོང་རིམ་པ་གོང་གི་ཉེན་རྟོག་འབྲེལ་ཡོད་ལས་ཁུངས་དང་ཡང་ན་ཕྱི་མི་ཞིབ་དཔྱད་འབྲེལ་ཡོད་ལས་ཁུངས་བཅས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་མི་དོ་དམ་སྒྲིག་གཞི་གི་ལྟར་ཁྲིམས་ཀྱི་ཉེས་ཆད་གཅོད་རྒྱུ་རེད་ཅེས་བཀོད་འདུག་ཧའེ་ནན་ནང་ཡུལ་སྐོར་དུ་ཡོང་བར་རྒྱ་ནག་གཞུང་གི་ཐོངས་མཆན་བི་ས་མི་དགོས་པ་གི་སྲིད་ཇུས་དེ་ལག་བསྟར་གནང་ཡུལ་རྒྱལ་ཁབ་ཁག་གི་ནང་ཨ་རི་དང་དབྱིན་ཇི། ཁ་ན་ཌ་དང་ཉི་ཧོང་། དེ་བཞིན་ཡུ་རོབ་ཁུལ་གྱི་རྒྱལ་ཁབ་དང་ཨེ་ཤི་ཡ་གི་རྒྱལ་ཁབ་ཧྥི་ལི་པིན་སི་གཙོས་བྱས་པ་བཅས་རྒྱལ་ཁབ་ཁག་59ཚུད་ཡོད་པ་དང་། ཡིན་ནའང་དེ་གི་ནང་མ་ཚུད་པ་གི་རྒྱལ་ཁབ་ཁག་ནི་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཁག་དང་རྒྱ་གར། དེ་བཞིན་དཀྱིལ་ཤར་རྒྱལ་ཁབ་ཁག་དང་ལྷོ་ཤར་ཨེ་ཤི་ཡ་གི་མནའ་འབྲེལ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གསུམ་སྟེ་ཝེ་ནམ་དང་ལའོ་སི། ཁམ་བོ་ཌི་ཡ་བཅས་ཡིན་པ་རེད། བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས། རྒྱ་ནག་གཞུང་གིས་ཧའེ་ནན་ནང་རྒྱལ་ཁབ་59གི་ཡུལ་མི་ཚོར་ཐོངས་མཆན་བི་ས་མི་དགོས་པ་གི་སྲིད་ཇུས་ལག་བསྟར་བྱས་ནའང་ཡུལ་སྐོར་སྤྲོ་འཆམ་བརྒྱུད་དེ་འབྲེལ་ཡོད་ལས་ཁུངས་ལ་གནས་ཚུལ་མཁོ་སྤྲོད་དགོས་པ་སོགས་ཀྱི་དམ་པོ་འཛིན་པ་དེ་ཕྱི་རོལ་གྱི་དོན་སྙིང་བ་དང་རྒྱ་ནག་གཞུང་གི་ལྟ་བ་ཐ་དད་ཅན་སོགས་ཡོང་མི་ཆོག་པ་བཟོ་ཐབས་ཡིན་པ་གསལ་པོ་རེད་ཅེས་མུ་མཐུད་དུ་དགོངས་ཚུལ་འདི་ལྟར་གསུངས་སོང་། ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཕན་ཚུན་གྱི་བར་ལོགས་ཀ་ཐོངས་མཆན་མ་བྱས་ཤར་རྒྱག་གནམ་གྲུ་བསྡད་ནས་ཨ་ནི་གནམ་གྲུ་ཐང་ང་བབས་བཏང་ན་གཞི་ནས་ནི་འདི་ཐོངས་མཆན་རག་གི་ཡོད་ཡ་ཨེ་འདྲ་ཞིག་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་ད་འདི་དཔེ་གཙོ་བོ་དེ་སུ་སུ་འགོག་གི་ཡོད་པ་རེད་ཟེར་ན་འདི་ད་རྒྱ་ནག་གི་ནག་གི་ཕྱི་ལོགས་ན་བསྡད་ནོ་གི་འདི་དམངས་གཙོ་དོན་གཉེར་བ་དང་ཨ་ནི་འདི་སྒེར་གྱི་བསམ་བློ་འདི་འདོན་མཁན་ཨ་ནི་འདི་ད་ཅིག་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་པ་འདི་ཕ་ཡུལ་ལ་ལོག་ཆོག་གི་མེད་པ་ཁོང་ཚོ་དང་ཨ་ནི་ང་ཚོ་བོད་པ་གི་ནང་ནས་འདི་ཡང་མི་མང་པོ་ཅིག་འདི་སོ་སོ་གི་ཕ་མ་དང་ནང་ལ་ལོག་ཆོག་གི་མེད་པ་མི་འདི་དག་ཕལ་ཆེར་འགོག་ཡ་གི་འདི་ད་ཐབས་ལམ་ཅིག་མི་འགྲོ་འདི་བསམ་གི་འདུག་སྟེ། རྒྱ་ནག་གཞུང་གི་ཕྱོགས་ནས་ད་རེས་ཀྱི་སྲིད་ཇུས་ལག་བསྟར་དེ་གཙོ་བོ་ཧའེ་ནན་མཚོ་ཡོངས་ཀྱི་ཐོག་ནས་བཅོས་སྒྱུར་དང་སྒོ་འབྱེད་གཏིང་ཟབ་ཏུ་བཏང་སྟེ་ཧའེ་ནན་ཡུལ་སྐོར་གྱི་ལས་དོན་ལ་འཕེལ་རྒྱས་འགྲོ་ཆེད་དང་མ་ཟད་ཧའེ་ནན་ཡུལ་སྐོར་གྱི་ལས་གཞི་དེ་རྒྱལ་སྤྱི་གི་ཐོག་ནས་ཡོངས་གྲགས་བཟོ་ཆེད་ཡིན་པ་བརྗོད་པ་རེད། ཧའེ་ནན་ཞིང་ཆེན་དེ་ཚོང་གི་ལྟེ་གནས་ཤིག་ཡིན་དུས་བོད་གཙོས་པའི་རྒྱ་ནག་ནང་ཁུལ་གྱི་ཡུལ་མི་ཚོ་ཐད་ཀར་ཧའེ་ནན་ནང་དུ་ཡིག་ཆ་གང་ཡང་མི་དགོས་པ་གི་ཐོག་ནས་འགྲོ་ཆོག་གི་ཡོད་པ་རེད། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆུ་ཆེན། གསན་མཁན་རྣམ་པ་ཚོ་ང་ཚོ་ཕྱི་མ་གི་ལེ་ཚན་ནང་མཇལ་ཡོང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།